དེ་ངས་མོ་ཌརན་བ་ཛར་ནས། མོ་ཌརན་བ་ཛར་ནས་ཅ་ལག་ཁ་ཤས་ཤིག་ཉོས་ཡིན། མཚམས་མཚམས་ང་ཨོན་ལའིན་ནང་ཡོད་ར། མཚམས་མཚམས་ང་མོ་ཌརན་བ་ཛར་ནས་འགྲོ་གི་ཡོད། ཁོ་བྷི་རེཌ་ཡོད་དགོས་རེད་ཡ། ངས་འདི་ཉོས་ཡིན། ག་རེ། བྷ་རའུན་བྷི་རེཌ་ཅིག་ཉོས་ཡིན། ཁོ་བྷི་རེཌ་དགོས། ང་ཡང་བྷི་རེཌ་དགོས་ཡོད། མཚམས་མཚམས་སེན་ཌི་ཝིཆ་ཟ་དུས་ཡག་པོ་འདུག་འོ་དེ་གི། ཅི་ཀེན་པ་ནིར་ཨ་ནི་བྲིན་ཇལ་ཡོད་དགོས་ཡོད། དེ་ཚང་མ་ངའི་ཕེ་ཝ་རིཊ་རེད་ཡ། ཞིག་ཉོས་ན་ཁོ་དགོས་ཡོད་མ་རེད་དེ། འོ་དེ་ངས་ཉུང་ཉུང་ཞིག་ཉོས་པ། ང་དེ་ཀུ་ཀུམ་པར་ཡོད་དགོས་ཆགས་སོང་། ཕི་རེཤ་པ་ནིར་དེ་དོ། འོ་དེ་ཡོད་ཞིམ་པོ་དེ་ཡ། ཟ་དུས་བྲོ་རོ་ལོ་རེད། མཚམས་རེ་ང་པེ་ཀེཊ་ཉོས། མཚམས་རེ་ང་མོ་ཌརན་བ་ཛར་ནས་དེ་ཉོ་གི་ཡོད། ཕྱི་ན་ང་ཨོན་ལའིན་ང་ཚ་ཡིན་དུ་ར། ང་ད་ཁྱུག་སོང་ང་ལ་དགོས་དོ་ཡ། འོ་དེ་ཡིན་གི། ཅི་ཟེར་ལོ། ཊོ་མེ་ཊོ་ཏིས་མ་ཞིག་ཉོས་མེད་ར། ཁ་ཅིག་ལ་ན་ངེད་ཀྱི་འདི་ལྔ་ཚན་པ་བཙོང་ཊོ་མེ་ཊོ་ཚང་མ་བལ་ལ་ལྔ་ཚན་ཡིན། ག་སེ་བཟོ་འདུག་ར། འོ་དེ་མགྱོགས་མགྱོགས་ག་སེ་ཞིག་ཉོས་པ། ཨ་ནི་འདི་ནང་ལ་ཀེ་ལ་རེད། ཀེ་ལ། ཀེ་ལ་ཡི་ཉུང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 ་ཉོས་རེད། ཁ་ཅིག་ལ་ས་མར་ར་ཡ་ནི། ཀེ་ལ་ནམ་ས་འཕྲོ་བརླག་འགྲོ་འདུག་ཡ། ས་ཕོ་ལ་ཆི་ཉུང་ཅིག་ཉོས་ར། ད་ག་རང་རེད། ད་ལྟ་ཁྱུག་སི་རང་ང་འདི་གམ་ཞིག་ཉོས་ཡིན་པ། ཨ་ནི་མང་ཆེ་ད་ང་ཨོན་ལའིན་ནས་རང་ང་ཡོད། ཨོ་ཁེ། ཨ་ནི་སང་ཉིན་ཌེ་ཨོཕ་རེད། ལྷོད་ལྷོད་བཞིན་བསྡད། ད་ལྟ་ང་འབྲས་དང་འདི་བྲིན་ཇལ་འདི་སྐམ་པོ་བཟོས་ནས་ཟ་ཡིན། འདི་བཙོང་དང་ཊོ་མེ་ཊོ་དང་། འདི་ཁོ་དཱལ་ཡོད་གི། དཱལ་ནང་འདི་སྐྱུར་རྩི་ར། སྐྱུར་རྩི་བྱས། ཇིན་ཇར་གར་ལིག་པེ་སི་ཊི། ད་ང་དེ་རིང་བི་ཌིའོ་འདི་སྔོན་ཕྱིན་ན་མ་བཟོས་འོ་བསམ་ཟེར། ཡིན་ནའི་ང་ཁྱུག་སི་རང་ང་ཅིག་བཟོས་འོ་བསམ་ཁ་ཅིག་ལ། ང་སྐྱུར་ཚོགས་ཤིག་མཐོང་སོང་། དེ། བེང་གན་ཧར་ཤེབ། གའི་སི་འདི་ཚང་མ་རང་ཚོ་ལ་ཡིན་ད། इसकी 18 जगह। इतना बड़ा नहीं है। དེ་རིང་ག་རེ་ཊོ་པིག་ག་རེ་དེ་རིང་། ད་ཁྱེད་ལ་ཡ་སི་ཊོག་སི་དང་མིའུ་ཅུ་ཨལ་ཕན་ཌི་དེ་གས་དང་། ད་ཤེར་སི་ལབ་ན་ག་ལ་འོ་རེད། ད་ཀམ་པ་ནི་དེ་གས་ཡ་པེ་ཤ་ག་འདྲས་མི་དེ་གས་རྩ་ནས་ལེན་འོ་རེད། མི་དེ་གས་ག་འདྲས་ཨིན་ཝེ་སི་བྱེད་འོ་རེད་ལབ་ཞུ་མ་རེད། ང་འདི་ཅང་ང་ཉོ་རྒྱུ་ཡིན་འདི་ར་ཨུ་ཚུགས་རྒྱན་ལབ་ཡ་རེད་ཤི་ཏེ། ད་ཧ་ཡི་ལབ་ན་ཁྱོད་མཇུག་མ་ཡ་དེ་ང་མེད་ཡ་འགྲོ་ཆགས་འགྲོ་བྱེད་ན་ཁྱོད་དེ་གས་ཨུ་ཚུགས་ར་མི་ཡང་ཞིག་འགོག་ཏུ་ཡོད་བྱེད་ན་ཧ་ཅི་གས། དེ་ལྟ་རེད་འོ། ཁྱོད་རང་ཡུ་ཊུབ་ཆེ་ནལ་བཟོས་ནས་ནི་བི་ཝར་སི་ལ་འགྲེལ་བཤད་རྒྱབ། ཨིན་དེ་ཡ་ད་དཔེ་བྱས་ན་ཨེག་ཛམ་པལ་ཨིན་དེ་ཞུ་ད། ཨེག་ཛམ་པལ་ག་རེ་ལབ་ན་ཡ། འཕྲིན་དེ་ནང་འོ་དེ། ང་གཉིས་ལ་ཡ་དེ་ང་གཉིས་ལ་ཀམ་པ་ནི་ཞུ་རེད། ཀམ་པ་ནི་དེ་མིང་བཀྲ་ཤིས་ཨེན་ཌི་བདེ་ཆེན་རེད། ང་གཉིས། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ཡང་ངས་དེ་ནི་ང་ཡིན་ག་རེ། བི་ལིང་ཀིཊ་སུའི་གི་ནི་ང་ཡིན་པ། སུའི་གི་ནི་སུའི་གི་ནི་ང་ཡིན་ར། ཅ་ལག་སླེབས་སོང་། ཞོ་གཅིག་ཞོ་གཅིག་ང་ཡིན། འདི་ནང་ལ་ཀེ་ལ་ཡོད་རེད། མ་ཤུ་རུམ་བྱས། སོ་ཏྲུ་བྱས། ཨ་ནི་འདི་རེད། ཅི་ཀེན་རེད། ཅི་ཀེན། ཅི་ཀེན་ང་ཡིན། ཅི་ཀེན་ཟ་ངེ་གྲོས་ད་རིང་། བཟོས་ད་ཆོ་ཡོད་མ་ར། ཁུ་སིམ་སིམ་བཟོས་ར་ད། ཅི་ཀེན་བྱས། ཨ་ནི་འདི་ང་ཤམ་པུ་འདི་བེད་སྤྱོད་བྱེད་ཀྱི་ཡོད། འདི་ངས་གཉིས་གསུམ་སྡེབ་གཅིག་ང་ཡིན། འདི་གཅིག་བྱས་ས། ཨ་ནི་ནམ་རྒྱུན་ང་འབྲས་བཱས་མ་ཏི་གཞན་པ་འདི་ང་ཡོད་ར། དེ་རིང་ང་འབྲས་རྟག་པ་གཅིག་ང་ཚོ་དེ་ང་ཉོ་གི་འདུག་ར། འོ་འདི་ང་འབྲས་འདི་སོ་ན་མ་སུ་རི་རའི་སི་ལ་འདི་ཊ་རའི་བྱས་ཡིན་པ། འབྲས་འདི་ཏིས་ཆུང་ཆུང་བྱས་ཡིན་ནས་ཟ་དུས་ཏིས་འཇམ་པོ་ཡིན་ཟེར། འདི་ང་ཊ་རའི་བྱས་ཡིན་ར། སུ་འདི་ང་དང་པོ་ང་ཀི་ལོ་1་ང་ཡིན་པ། འདི་ཡག་པོ་ཡིན་ན་ང་ག་རེ་ཀི་ལོ་10་བྱས་འདི་ང་ཡིན། ས་ནི་ཨལ་མོན་མིལཀ། ཨལ་མོན་མིལཀ་ཆ་ཚང་བཀྲ་ཤིས་ལགས་ཡོད་དགོས་རེད། ཁོ་ནོར་མལ་འོ་མ་དེ་བཏུང་ན་ནམ་ས་གྲོད་ཁོག་བཤལ་གོ་རོ་དེ། ཁོ་དེ་བཏུང་ང་ཡོད་མ་རེད། ཤམ་པུ་དེ། ཤམ་པུ་དེ་གཉིས་ཆ་ཚང་ནི་དེ་དངོས་གནས་བྱས་ན་དེ་ཅི་རེད་ག་རེ། ཨེན་ཊི་ཌེན་ཌྲབ་ཅི་རེད་ར། ཧེར་ཕོལ་ག་ཅི་ཅིག་ང་ཡོད་ངེས། འདི་རུམ་ག་ཅི་དེ། རུམ་དྲི་མ་ཞིམ་པོ་ལས་དེ་རེད། སབ་ཇི། སི་བིན། ཀོ་ཀོ་ནཊ་ཝོ་ཊར། དེ་བྱས་ཨ་ནི་མེ་ཡོ་ནིས་ད་དེ་ཉིན་མང་པོ་བྱས་ང་དེ་སེན་ཌི་ཝིཆ་ཟ་ངེ་འགྲོ་ས་དེ་བཟོས་ནི། འདི་ཤམ་པུ་དེ་ཅིག་འདི་བི་དེ་རང་བྷི་རེན་ཌི་ག་ཅི་རེད། ཡིན་ནི་འདི་ཏིས་ཨལ་ཊ་ར་སི་མུ་ཐིང་ག་ཅི་རེད། ད་ཚང་མ་སྡེབ་གཅིག་ལ་ང་ཞེ་ཁ་ལ་ང་མཛོད་འཛུགས་འདུག་ར། ཟླ་བ་ལ་ཚར་གཉིས་གསུམ་འཛུགས་འདུག་ནི་ང་ཚང་མ་སྡེབ་གཅིག་ལ་ང་ཡིན། འདི་བཙོང་ང་ཡིན། མཚམས་རེ་ང་པེ་ཀེཊ་འདི་རེད་ར། མཚམས་རེ་ང་འདི་ང་ཡོད། བྱས་ཙང་འདི་ག་རང་རེད་ཤག་ད་རིང་འདི་ག་རང་ང་ཡིན། ད་དུང་ང་བན་ཌལ་ཅིག་ང་ཡོད། ཁ་སང་ཆག་པ་ཅིག་ང་ཡིན། ད་ད་ལྟ་ཆག་པ་ཅིག་ང་ཡིན། Thank you. Gift. Yeah, this complimentary rotate འདུག་ཡ། ང་ལ་འདི་ཞིག་ནའིཊ་སི་རམ་འདི་སླེབས་ཤག་ང་ཁ་སང་ང་ཅིག་ལིབ་སི་ཊིག་ལིབ་གློ་སི་ཞིག་ཉོ་རེད་པ། དེ་དུས་ཡང་འདི་འདི་ནང་ལ་འདི་ཕི་རི་ཅིག་རག་སོང་ར། འདི། ངས་ག་ཉོས་ལབ་ན་ཡ་འདི་ཨའི་ལའི་ནར་རེད། ལེག་མི་ཅི། འདི་ད་ང་རང་ཚོ་ངས་ཅི་ངས་མ་ནི་བི་ལོག་བཏང་ངེས་ཚོ་ཧ་གོ་ཡོད་ཀྱི་རེད་ཡ། ང་འདི་ཨའི་ལའི་ནར་འདི་ད་ང་ལོ་བཞི་ལྔ་འགྲོ་སོང་ད། གཅིག་པ་རེད་ལབ་སོང་ར། ཡིན་ཡང་འདི་ཀ་ཝར་འདི་ཆེན་ཆེ་ཤག་ཕྱི་ལོགས་ཀྱི་འདི་ཌི་ཛའིན་འདི་ཏིས་ལོགས་ཆེ་ཤག་རྟག་པར་ང་འདི་བྱུག་གི་ཡོད། འདི་ང་ལས་ཀ་ལ་རྟག་པར་བྱུག་ར། ཟླ་བ་གཉིས་ཟླ་བ་བཞི་བཏང་གི་འདུག་ང་འདི་ཡ། གོང་གི་འདི་ཁེའུ་རེ་རེ་སྒོར་མོ་400ཨ་ཙི་ཞིག་རེད་ཤག་འདི། འདི་བྱས་ཙང་ཨ་ནི་འདི་ལིབ་སི་ཊིག་འདི་ཡོད་ད་ཊེན་ཌིང་ཡོད་འགྲོ་འདི་ཤག་འདི། Shade Shifter Tipsy Beauty Lip Oil། ལིབ་ཨོའིལ་བྱས་ཡང་སོ་སོ་གི་ཆོབ་ཏོ་གི་ཀ་ལར་ལབ་པ་ཡོད་ཡ། ཨ་ནི་ལིབ་ཀ་ལར་ཤེཌ་འདི་ལི་དོ་ཡ། འོ་འདི་ང་ཊ་རའི་བྱེད་ངེས་འགྲོ་སི་ར། ངས་རང་ཚོ་ལ་ར་ནེག་སི་རི་ཝིའུ་སྤྲད་འོ་ར། འདི་ཞུ་ས་ནི། ངས་འདི་ལ་སྒོར་མོ་ཨ་ཙི་སྤྲད་ལབ་ན་1099རེད་ཤག 1099། འདི་ཡོད་ཊེན་ཌིང་འགྲོ་འདུག་ཤག་ད་ང་འདི་ཏིས་ལྟ་ངེས་འགྲོ་སི་ཡ། ཝའོ། ཀ་ཝར་བེ་སྙིང་རྗེ་མོ་འདི། སྙིང་རྗེ་མོ་འདུག་དེ། དེ་ཡི་ཤེཌ་ག་འདི་ཉོས་ལབ་ན་ཡ། Sunset Glow 02། འདི་ག་ལ་འདི་ཌོབ་ཌོབ་ཡོད་ཀྱི་རེད་ཤག་དྲི་མ་ཞིམ་པོ་འདུག་དེ་གཅིག་ནི་ལིབ་ཨིན་ཇེག་ཤན་ཊུ་ཕེ་སི་གི་ཅིག་ཡ། འདི་ལིབ་པླམ་གི་ཆགས་འདུག་ནི་གློ་སི་དེ་འདུག་ར། ཀ་ལར་བི་འདུག་ཡ། པིང་ལའིཊ་རེད་ཤག་ཀ་ལར་དེ་ཊུ་ཕེ་སི། འདི་གི་ཤེཌ་འདི་ག་རེ་ཞིག་ལབ་ན། Wanna Play ལབ་བྲིས་ཤག་དེ། Wanna Play འདི་རེད། ཚ་བ་ཡོད་ད་དེང་སང་དེ་ང་ཚོ་དེ། ནམ་རྒྱུན་ང་ཚོ་སྦུག་ལ་སྒོ་ཕྱེ་ནས་བསྡད་ཡོད་ར། ད་ཨེ་སི་འཛུལ་ད་སྦུག་ལ། ང་ཚོ་དེ་ཨེ་སི་བཏང་ནས་དེ་རང་ཉལ་བ་རེད། ཨ་ནི་བཀྲ་ཤིས་ལགས་དེ་རིང་ལས་ཀ་ནས་སླེབས་ར། ཨ་ནི་བཀྲ་ཤིས་ལགས་ཡི་ཅིག་ཨོ་པ་ནིང་སེ་རི་མོ་ནི་བྱས། ག་བྱས་རེད་བཀྲ་ཤིས་ལགས། ང་། ག་བཀྲ་ཤིས། ཨོ་ཨི་སི་ཨའི་ཕོན་གསར་པ། ཨའི་ཕོན་15་པྲོ་གསར་པ་སླེབས་རེད་ལེ། ཡང་ཡང་རྒྱ། ཀ་ལར་བུ་ལུ་རེད། ཀ་ལར་བུ་ལུ། ཡ་ཀ་ལར་བུ་ལུ་བྷ་ལེག་ར། ད་ཀ་ལར་བུ་ལུ་རེད། ཉོས་པ། ཀ་ལར་བྷ་ལེག་ཐུས་མེད་ས་ར། ཀ་ལར་བུ་ལུ་ཉོས། ཁ་སང་ཕོན་ཅིག་ཉོས་ར་ཡ། འོ་དེ་བཀྲ་ཤིས་ལགས་ལིང་རྒྱ་འཕྲོད་མེད་ས་རང་ཁ་ཆེ། ནང་ལོགས་རུ་གེ་ཁ་ཆེ་གེ། དེ་རང་དེ་འོ་དེ་ལ་ཡོད་ཡག་འདུག་ཁྱོད་དེ་དེ་ད། ཁ་སང་བཀྲ་ཤིས་ལགས་ཕོན་དེ་ནག་པོ་དེ་འཕྲོད་མེད་ས་ར་ནི། ད་ཕོན་འདི་བརླག་རེད་ད། Unfortunately ད་ཕོན་འདི་བརླག་རེད། ཡིན་ནའི་གང་མེད་ད་དགེ་བར་ཆད་ཚང་མ་འགྲོ་ཡིན་བསམ་ལོ་རེད་ལ། ད་དེ་ཨའོ། དྲན་པ་དེ་གཉིས་མ་ང་ཚོ་བི་ཌིའོ་འདི་རེད་ཟེར་བ། ཝའོ་རེད་ལ། དངོས་གནས་ལན་ཁྱེད་རང་ལ་ཡང་སྔོན་པོ་འདི་རང་བེ་སི་ཊི་རེད་དེ། དེ་ལྟར། ཨོའི། སྔོན་པོ་སྙིང་རྗེ་མོ་ད། སྔོན་པོ་ཀ་ལར་ཡོད་སྙིང་རྗེ་མོ་འདུག